ཡང་དེ་བཞིན་དུ་བལ་ཡུལ་དུ་ད་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་གྱི་མའོ་ཙེ་ཏུང་གི་ལྟ་བའི་རྗེས་འབྲང་པ་ཞིག་སྲིད་བློན་དུ་གྱུར་ནས་རྒྱ་ནག་དང་བལ་ཡུལ་གྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བཞིན་པ་དེ་ལ་མ་བལྟས་པར། ཁྱོ་ག་བལ་ཡུལ་གྱི་བོད་པ་རྣམས་ཀྱིས་ཁ་སང་གཟའ་ཕུར་བུའི་ཉིན། རྒྱལ་ས་ཁ་ཐ་མན་ཌུ་གི་ནང་གི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱས་ཡོད། བལ་ཡུལ་གྱི་ཉེན་རྟོག་མི་སྣས་གཟའ་ཕུར་བུའི་ཉིན་རྒྱལ་ས་ཁ་ཐ་མན་ཌུ་གི་ནང་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་པ་རེད། རྒྱ་ནག་གཞུང་ཚབ་ཁང་གི་བི་ཟ་ཐོངས་མཆན་ཡི་གེ་སྤྲོད་སའི་ལས་ཁུངས་ཀྱི་མདུན་དུ་བོད་པ་མང་པོ་འདུ་འཛོམས་བྱས་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་རེད། བལ་ཡུལ་གྱི་བོད་པ་རྣམས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་བཟུང་ནས་རྔམ་སྟོན་ཁྲོམ་སྐོར་དང་སྐད་འབོད་བྱས་ཡོད་ལ། བལ་ཡུལ་གྱི་ཉེན་རྟོག་མི་སྣས་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་བོད་པ་རྣམས་ཕོ་མོ་ཁྱད་པར་གང་ཡང་མེད་པར། རེ་རེ་བཞིན་དུ་ཉེན་རྟོག་མི་སྣའི་རླངས་འཁོར་ནང་བཅུག་སྟེ་ཁྲིད་སོང་བ་དང་། བལ་ཡུལ་གྱི་བོད་པ་རྣམས་ཀྱིས་བརྗོད་དོན་ལྟར་ན། བོད་པ་150་ལྷག་འཛིན་བཟུང་བཀག་ཉར་བྱས་པ་རེད་ཟེར། བལ་ཡུལ་གྱི་ཉེན་རྟོག་མི་སྣས་བཙན་ཤེད་ཀྱིས་རླངས་འཁོར་ནང་དུ་བཅུག་པའི་བོད་པ་རྣམས་ཀྱིས་རླངས་འཁོར་ནང་དུ་ཡང་མུ་མཐུད་དུ་སྐད་འབོད་བྱས་པ་དང་། བལ་ཡུལ་གྱི་ཉེན་རྟོག་མི་སྣས་ངོ་རྒོལ་བྱེད་མཁན་རྣམས་རེ་རེ་བཞིན་རླངས་འཁོར་ནང་བཅུག་སྟེ། བོད་མི་དང་བླངས་པ་42་ཞེས་པའི་རྩ་འཛུགས་བྱས་པའི་ལས་འགུལ་འདི་དུས་ཚོད་སྐར་མ་30འི་ནང་དུ་མཇུག་བསྒྲིལ་བ་རེད། ད་ལོའི་ལོ་སྟོད་དུ་བོད་ཀྱི་ཆོལ་ཁ་གསུམ་པོའི་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་མང་དུ་སྤེལ་བའི་སྐབས་སུ། བལ་ཡུལ་གྱི་བོད་པ་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཡོད་པ་མཚོན་ཆེད་ངོ་རྒོལ་སྐད་འབོད་དང་ཟས་བཅད་ངོ་རྒོལ། ཕྱིར་བོད་དུ་ལོག་པ་ཟེར་བ་སོགས་ཀྱི་ལས་འགུལ་སྣ་མང་ཞིག་སྤེལ་ཡོད། ཁ་སང་གི་རྔམ་སྟོན་ཁྲོམ་སྐོར་གྱི་ནང་དུ་འཇར་མན་གྱི་བོད་དོན་རྒྱབ་སྐྱོར་བ་གསུམ་ཀྱང་མཉམ་ཞུགས་གནང་ཡོད་པ་རེད།